ཨོ་ན་མ་སྟེ། ན་མ་སྟེ། བཀྲ་ཤིས་བདེ་ལེགས། ན་མ་སྟེ། ཝེལ། ད་ཁ་ལག་ཞིམ་མདོག་ཁ་ལེ་ས་དེ། ནང་མི། མ་བྱན་ཆེན་མོ་མིང་ག་རེ། མིག་དམར། ཨོ་མིག་དམར། ཨ་མ་ལགས་མཆོད་པ་ཡག་པོ་འདུག་མཆོད་པ་ཡག་པོ་འདུག་ཇུ་ལེ། བཀྲ་ཤིས་བདེ་ལེགས། Good morning. ད་ཡང་ཊུར་གྱི་སྐུ་ཞབས་ཚོ་ཌུ་རེན་གོ་ལ་ས་ཆ་འདི་ལ་འབྱོར་ཚར་སོང་། ཁ་སང་ཆུ་3་པ་4་པ་དེ་འབྱོར་སོང་། ད་ཌུ་རེན་གོ་ལ་ང་ཚོ་རོགས་པ་བྱེད་མཁན་དང་ངོ་སྤྲོད་བྱས་པ་མ་རེད། ཨ་ནི་འདི་བ་ལ་ང་ཚོ་ཉི་མ་7་བསྡད་རེད། ཨ་ནི་ང་ཚོ་རོགས་པ་བྱེད་མཁན་ནེ་པ་ལི་ནང་མི་རེད་ར། ཁོ་རང་ཚོ་ནེ་པཱལ་ནས་རེད། ཨ་ནི་ཧི་མ་ལ་ཡ་ཀི་ཅན་ཟེར་དཔེ་སྐད་གྲགས་ཆེན་པོ་བརྩི་གི་རེད། ད་འདི་བ་ལ་ཡོད་ཁོ་ཚོ་ག་ཅི། ཨ་ནི་འོ་འདི་ལ་ཨ་ནི་ང་ཚོ་ལ་བསྡད་ས་ནི་དཔེ་ཡག་པོ་ཡོད་རེད། ཨེར་བི་བི་ནི་ཡོད་ར། ཨ་ནི་ད་ཞོགས་ཀས་ཧི་མ་ལ་ཡན་ཀི་ཅན་རེ་སི་ཊོ་རེན་ཅིག་འགྲོ། ཇ་ཅིག་འཐུང་། ཨ་ནི་ལྟ་དགོས་མ་རེད། ག་འདྲ་འགྲོ་གི་འདུག་དེ་རིང་ཉི་མ་འདི། ཨ་ནི་གཅིག་བྱས་ན་ཁོ་ཚོ་གི་སྐུ་ཡོད་ལ་ཟེར་ར། ཨ་ནི་སྐུ་ལ་གཟུངས་ཕུལ་ཡ་རེད་ཤག་ཨ་ནི་ད་ག་ལེ་ག་ལེ་འགྲོ་དགོས། ད་ལམ་ཁ་ལ་འགྲོ་བསྡད་ཡོད། ཨ་ནི་ཁོ་ཚོ་གི་ཟ་ཁང་དང་། ཨ་ནི་ཁོ་ཚོ་ལ་ཚོང་ཁང་དཔེ་ཆེན་པོ་ཞིག་ཡོད་རེད་ད། ན་ནིང་ང་ཚོ་སྤྱི་ཟླ་11་དེ་བ་སླེབས་ཡིན་པ་དེ་བ་ལ། ཨ་ནི་སྦྱིན་བདག་དེ་མིང་ལ་ཨ་ཅོ་ཀརྨ་ཟེར། ཨ་ནི་ཨ་ཅག་དེ་མིང་ལ་ཨ་ཅག་ཇ་མུ་ཟེར་ར། ཁོ་ཚོ་ནང་མི་ཆེན་པོ་རེད་ད། ཨ་ནི་ཕ་གི་འགྲོ་ནས་ངོ་སྤྲོད་བྱས་པ་མ་རེད། ཏན་ཏན། ཨ་མ་དགེ་ཆུང་། བསྡད་ས་ཡོད་ད། བཀྲ་ཤིས་བདེ་ལེགས། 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 You say བཀྲ་ཤིས་བདེ་ལེགས། སྐྱིད་པོ་འདུག་འཁྱམ་འཁྱམ་འགྲོ། ཨ་མ་ཝ་ཀིང་ས་ཕ་གི་རི་སྒང་འགྲོ་ནས་སླེབས་ད། ཉི་མ་རྟག་པར་བཞིན་མལ་གསུམ་བཞི་ཝ་ཀིང་འགྲོ་གི་ཡོད་ས་ཨ་མ་ཡོད། ཨ་མ་འདི་ལས་སླ་པོ་ཡོད་མ་རེད་ད། ཁོ་ཚོ་ག་ཅི་ཨ་ཅག་རྒན་ཤོས་འདི་རེད། ད་ག་ལེ་ག་ལེ་ངོ་སྤྲོད་བྱས་པ་རེད་ད། ད་དེ་རིང་ང་ཚོ་སྐུ་ཞབས་དེ་གཟུངས་ཕུལ་ཡ་རེད་ད། གཟུངས། གུ་རུ་རིན་པོ་ཆེ་དང་སྤྱན་རས་གཟིགས་ཀྱི་གཟུངས་ཕུལ་ཡ་རེད། གཟུངས་འདི་ག་འདྲའི་ཡག་པོ་འདུག་ད། ཚང་མ་ནེ་པཱལ་ནས་པར་སལ་བཏང་རྒྱུ་རེད་ཤག་ཚང་མ་རེ་ཌི་མེཌ་རེད་འདུག་ད་འདི། རྟེན་སྙིང་། པདྨའི་གཟུངས། ག་འདྲ་ཡག་པོ། དྲག་པོ་དཀོན་མཆོག་གསུམ་སྤུས་དག་ཞུ་བཀུར། ཨོཾ་ཨཱཿཧཱུྃ། རྒྱལ་པོ་གི་ཡང་གཙང་མ་ཞུ་ཟེར་འདུག་ད། ཟ་བ་ཟ་ཡ་མ་ར་རྒྱལ་པོ། ཝའི། གཙང་མ་ཞུ་ཟེར་ས་འདུག་ད། ད་ང་ཚོ་མཆོད་པ་ཅིག་བཞེངས་འོང་མ་རེད། ད་དེ་རིང་དགོང་དག་ང་ཚོ་ལ་ཡང་རྗེས་གནང་ཡོད་ར། རྗེས་གནང་གི་མཆོད་པ་གྲ་སྒྲིག་ཅིག་བྱས་ན་ག་འདྲ་འདུག་གྲོ་ཆག་གི་རྩམ་པ་རེད་ད། ཨ་ནི། ཆུ་ཚ་བོ་ལ་སྦངས་བཞག་ར། ཨ་ནི་དཔེ་ཡག་པོ་ཆགས་ཀྱི་རེད། ད་ང་ཚོ་མཆོད་པ་བཞེངས་ཚར་སོང་། མཆོད་པ་བཞེངས་ཚར་སོང་། ག་འདྲས་བཞེངས་ཤག་ཨ་མ་ལགས། ཨ་མ་ལགས་མཆོད་པ་ཡག་པོ་འདུག་མཆོད་པ་ཡག་པོ་འདུག་ཨ་མ་ལགས་ངས་རོགས་པ་བྱས་ལ་མཆོད་པ་བཞེངས། ད་ངས་ལ་ལ་རོགས་པ་བྱེད་ཀྱི། སྐུ་ཞབས་ལ་རོགས་པ་བྱེད། སྐུ་ཞབས་ལ་རོགས་པ་བྱེད་ན། ཨོ་ཐུགས་རྗེ་ཆེ། ད་ལས་ཀ་ཆ་ཆ་ལ་ཚང་མ་ཚར་འགྲོ་གི་འདུག་ད། འདི་གཟུངས་ཚང་མ་ཕུལ་ཚར་ཤག་ཨ་ནི་འདི་ ཨ་ཅག་ཇ་མུ་གི་ཡང་སིང་གིང་བོལ། ཉི་མ་ང་ཚོ་འདི་ལ་དཀྱིལ་འཁོར་བཞེངས་རེད། ད་ཁ་ལག་ཞིམ་མདོག་ཁ་ལས་ད་དེ། ནང་མི་འདི། ཨ་ཅག་ཇ་མུ་སྦྱིན་བདག་ལགས། ཀརྨ་ང་ཚོ་གི་སྦྱིན་བདག་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། བདེ་བརྒྱ་ལྡན་པའི་རྒྱལ་བ་སྲས་བཅས་ལ། བདེན་པའི་ཕུལ་བས་འགྲོ་བ་འདི་ཙམ། འབྱོར་ལྡན་བསྟན་འཛིན་སྲས་ལ་མཆོད་པར་ཞུ། ཁ་ཟས་སྨན་དང་འདྲ་བར་རེག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བདེ་སྐྱིད་སྟེར། སྐྱབས་གཞན་མ་ལགས་མཉེས་པའི་སྦྱིན་པ། གཙང་ཞིང་མ་ལགས་ལེན་པའི་བག་ཤོས་ཕྱིར། གང་ཞིག་ཡིད་ལ་དྲན་པ་ཙམ་གྱིས་ཀྱང་། ཕ་རོལ་ཀུན་འཇོམས་དགྲ་བགེགས་ཚར་གཅོད་ནུས། འདོད་པའི་དོན་རྣམས་ཡིད་བཞིན་འགྲུབ་མཛད་པའི། བསྟན་སྲུང་སེང་ལྕམ་ཅན་ལ་མཆོད་པ་ཕུལ། Thank you. Okay. ཨོ་མོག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 ་སང་བོ་ད་ཆེ། ཨོ་ནའི་སི་ཡ། མོག་སང་ཡག་པོ་འདུག་ཡ། མ་བྱན་ཆེན་པོ། མ་བྱན་ཆེན་པོ་མིང་ག་རེ། མིག་མ། ཨོ་མིག་མ། ཁ་ལག་དཔེ་ཞིམ་པོ་བཟོས་འདུག་ད། ཡེ་ད། ཚང་མ་གྲ་སྒྲིག་རེད་ཀ་རི། དེ་སག་རེད། སག་ཨོ། ཀོར་མ། ཀོར་མ། ཊི་ཀ། ཊི་ཀ་ཨོ་ནའི་སི། འདི་ལས་ད། ཁ་ལག་དཔེ་ཞིམ་པོ་བཟོས་ཤག་མ་བྱན་དེ་ཅིག་ལྟ་ག་སླེབས་པ། ཨེ་ད་ལབ། ད་རྒྱལ་པོ་གིས་དེ་རིང་ང་ཚོ་ལ་ཕྱི་རྒྱལ་དེ་ཚོ་ལ་དེ་རིང་རྒྱལ་པོ་གིས་སྒོམ་ཁྲིད་ཡ་རེད་ཤག་ཨ་ནི་སྒོམ་རྒྱག་པ་རེད་སྒྲ། སྒྲ་ཁྱི་ཅིག་ཁྱི་ཅིག་ཁྱི་ཅིག་བ་ན་ཤི་གི། ད་མི་ཚེ་འདི་ཅིག་འགྲོ་བ་ན། ཨ་མ་ཟེ། འགྲོ། རྒྱལ་པོ་ལ་དེ་རིང་ཕྱི་རྒྱལ་དགེ་ཕྲུག་50ཁྲིད་ཡ་ཡོད་རེད། ད་ལྟ་པྲེག་ཊིས་བྱས་ཏེ་ཤི། ཌུ་རེན་གོ་གི་དྷརྨ་སེན་ཊར་ཅིག་ཡོད་ར། ཨ་ནི་ལོ་རྟག་པར་ཁོ་ཚོ་གི་མཛད་རིམ་འདྲ་བོ་བཟོ་གི་རེད་ས། ཨ་ནི་སྐུ་ཞབས་དེ་ཚོ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་རེད། ཨ་ནི་འོ་འདི་ལ་ང་ཚོ་དེ་རིང་རྗེས་གནང་ཚོགས་ཡ་ཡོད་ར། ཨ་ནི་ནང་ལོགས་ལ་ད་གྲ་སྒྲིག་ཅིག་བྱེད་ག་འགྲོ་དགོས་བསམ། ཨ་ནི་ལྟ་འོ་མ་ལས། ཉི་མ་ཚ་བ་འགྲོ་འདུག་ད་གི་དེ་བ་ལ། ཨ་ནི་ད་ག་ལེ་ག་ལེ་མེ་ཏོག་དེ་ཚོ་ཤར་འོང་འདུག་ད། འདི་དོ། ཨ་ནི་དུས་གཅིག་ལ་མེ་ཏོག་པུ་ར་དམར་པོ་དམར་རྐྱང་ཆགས་ཀྱི་རེད་ས། ཨ་ནི་འདི་རེད་དྷརྨ་སེན་ཊར། ཌུ་རེན་གོ་དྷརྨ་སེན་ཊར། ཨ་ནི་འདི་ལ་ཡང་མི་མང་པོ་ཞིག་སླེབས་ཀྱི་རེད་ད་མཛད་རིམ་ལ་ཡོ། མི་ཚོ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་རེད། ཨ་ནི་ནང་ལོགས་ལྟ་འགྲོ་མ་རེད། ཨོ་ན་མ་སྟེ། ན་མ་སྟེ་བཀྲ་ཤིས་བདེ་ལེགས། ན་མ་སྟེ། Welcome, welcome. ཧ་རེ་རམ། ན་མ་སྟེ། ང་ཚོ་གི་སྦྱིན་བདག་ད་འདི་ནང་ལོགས་འདུག་སེ་ང་ཚོ་མཛད་རིམ་ཚོགས་ས། མི་འདི་ཚོ་ག་ལེ་ག་ལེ་འཛོམས་འོང་འདུག་ད། འདི་ལ་ང་ཚོ་འདི་སྔོན་མ་ལོ་ང་ཚོ་བྱབས་ཁྲུས་བྱས་ཡིན་པ། རུམ་དཔེ་ཡག་པོ་ཡོད་ད། འདི་ལ་ལའི་བྲེ་རི་ཡོད་ར། འདི་ཁོ་ཚོ་གི་རུམ་རེད་ད། དྷརྨ་སེན་ཊར། འདི་ལའི་བྲེ་རི་རེད། འདི་ལ་དེབ་པུ་ར། ང་ཚོ་ནང་པ་གི་དེབ་རྐྱང་རྐྱང་རེད་འདུག་ད། མང་ཆེ་འགྲོ་ཡོད། འདི་ལའི་བྲེ་རི་ག་ནས་ཡིན་འདུག་ཁོ་འདུག་དོ། འདི་ལ་ཀི་ཅན་ཆུང་ཆུང་ཅིག་རེད། འདི་མེ་ལ་བཀུག་བཞག་ཞིག་འདུག་འདི་ཚོ་སོབ་སོབ་ཡག་པོ་མི་འདུག་འདི་ལ་ཀི་ཅན་ཆུང་ཆུང་ཅིག་རེད། དེ་ཀི་ཅན་ཆུང་ཆུང་ཞིག་འདུག་ཀི་ཅན་ཆུང་ཆུང་ཅིག་རེད། Motivations. These are very important part of your practice. Your motivations, your visualizations will make a difference. ཨོཾ་སརྦ་བིઘ్న་སརྦ་ཏུཏ་ག་ཏ་གོ་མི་གི་བེ་སརྦ་ཏེ་ག་ག་ཏེ་ཕ་ར་ན་ཧི་མམ་ག་ག་ན་ཁམ་གྲི་ཧ་ན་དམ་པ་ལིན་ཏ་ཡེ་སྭཱ་ཧཱ། མཛད་རིམ་ལེགས་པར་གྲུབ་པ། ཆུ་ཚོད་8་པ་ཟིན་འགྲོ་ཅིག་འདུག་ཝའོ། མི་འདི་ཚོ་དཀའ་ལས་རྒྱག་གི་འདུག་ད། དཀའ་ལས་རྒྱག་ག་ལས་རོགས།